རྐུ་མ་མི་རྐུ་བ། ཆང་མི་བཏུང་བ། ཐ་མག་མི་འཐེན་པ། ཕ་མ་གིས་བཤད་པ་ལ་ཁ་ལ་ཉན་པ། སློབ་གྲྭ་རུ་དགེ་རྒན་ལ་བརྩི་འཇོག་ཡོད་པ། སྤྱི་ཚོགས་ཀྱི་ཐོག་རུ་མི་རྒན་པ་དང་མི་ཡོན་ཏན་ཅན་ལ་བརྩི་འཇོག་ཡོད་པ། སྒྲིག་ལམ་ཡོད་པ། དེ་འདྲ་བྱེད་དགོས་རེད། དེ་འདྲ་མ་བྱས་པར་སྤུ་གུ་ཚོ་ད་ག་སེ་ཕར་ཅ་ལག་ལ་བཏང་། དེ་ཤ་སྤྱི་ཚོགས་ཀྱི་ཐོག་ལ་སྤུ་གུ་ཆུང་ཆུང་དེ་འདྲ་གི་ཐ་མག་ཆུང་ཆུང་དེ་འདྲ་འཐེན་བྱས། དཀྲུག་ར་དེ་འདྲ་དཀྲུག་བྱས། ཆང་བཏུང་། འཇམ་འདྲེ་རྒྱབ། རྐུ་མ་རྐུས། ད་དེ་ཚོའི་གྲས་གཞུག་མ་ཡར་ཆེ་རུ་ཕྱིན་སོང་ན། ད་མི་འཆམ། ལིའུ་མང་ཅང་ལ་འགྲོ་གི་རེད་པ། དེ་འདྲ་སོང་བ་དང་ཕ་མ་ཚོ་གིས་སོ་སོའི་སྤུ་གུ་ལ་ཆུང་དུས་ནས་བསླབ་བྱ་རྒྱག་ཡོད། དེ་ཤིན་ཏུ་ནས་ཀྱང་གལ་ཆེ་བ་རེད། དེའི་ཐོག་ལ་སྤུ་གུ་ཚོ་ལ་ཡོན་ཏན་ཡག་པོ་སྦྱང་རུ་བཅུག་ལྷག་པར་དེ་ཡང་ང་ཚོ་གི་བོད་རང་གི་བོད་ཡིག་འདི་ཡག་པོ་སྦྱང་། དེའི་རྨང་གཞིའི་ཐོག་ནས་རྒྱ་སྐད་རྒྱ་ཡིག་ཡག་པོ་སྦྱང་། དེ་ནས་དེང་སྐབས་ཀྱི་ཅིག་ཚན་རིག་གི་ཅིག་རྩིས་ཀྱི་རིག་པ་དང་། དངོས་ཁམས་རིག་པ་དང་། རྫས་འགྱུར་རིག་པ་ལ་སོགས་པ། གཞན་ཡང་ཅིག་ཆབ་སྲིད་དང་། ལོ་རྒྱུས་དང་། ཁྲིམས་ལུགས་ལ་སོགས་པ་ཡོན་ཏན་རྣམ་པ་སྣ་ཚོགས་སྦྱངས་ནས། ང་ཚོའི་བོད་མི་རིགས་འདི་ཉིད་ཡར་རྒྱས་གོང་འཕེལ་དུ་འགྲོ་ཡས་ཀྱི་མི་དེ་ཡག་པོ་ཡོང་བ། རང་རེའི་བོད་མི་རིགས་འདི་ཉིད་ཆབ་སྲིད་ཀྱི་ཐོག་ནས་ཏང་གི་ཐོག་ཆེན་ལ་བརྟེན་ནས་དཔེ་འདྲ་མཉམ་ཡག་པོ་བྱུང་ཡོད་རེད། ད་ཡང་དཔལ་འབྱོར་དང་རིག་གནས་ཀྱི་ཐོག་ནས་རྗེས་ལུས་ཐེབས་ནས། སྔོན་ཐོན་མི་རིགས་ཀྱི་རྗེས་མ་ཟིན་པ། དེ་འདྲ་གི་གནས་ཚུལ་ཡོད་རེད། རྣམ་པ་འདི་ཉིད་བསྒྱུར་བའི་ཆེད་དུ་ཚང་མས་རྦད་དེ་སེམས་ཐག་གཙང་མར་བཅད་ནས། རྦད་དེ་རིག་གནས་དང་ཡོན་ཏན་ལ་སློབ་སྦྱོང་ཡག་པོ་བྱེད་རྒྱུ། བྱས་ནས་རང་རེའི་མི་རིགས་ཀྱི་རིག་གནས་ཀྱི་ཆུ་ཚད་དེ་ཡར་མཐོ་རུ་འགྲོ་བ། དཔལ་འབྱོར་གྱི་ཐོག་ལ་ཡག་པོ་བྱས་ནས་སྔོན་ལ་ཞིང་འབྲོག་ལས་ལ་སོགས་པའི་དཔལ་འབྱོར་དང་། གཞན་ཡང་ཕྱིན་ཆད་པའི་བཟོ་ལས་ལ་སོགས་པ་ལ་བྱས་ནས་དཔལ་འབྱོར་ཡར་རྒྱས་སུ་འགྲོ་ཡི། བྱས། རང་གི་མི་རིགས་ལ་ལ་རྒྱ་དང་། རང་གི་མི་རིགས་ལ་ཡིད་ཆེས་དང་། རང་གི་མི་རིགས་འདི་ཡག་པོ་ཡོང་ཡས་ཀྱི་ཆེད་དུ་ངར་སེམས་བསྐྱེད་པའི་ཐོག་ནས། ཕྱིན་ཆད་གང་ཅིའི་ཐད་ནས་ཡག་པོ་ཡོང་བ་ཞིག་གནང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན། ངས་གོང་དུ་བཤད་པ་ནི་ཆོས་དང་སྲིད་ཀྱི་སྒོ་ནས་ཁྱེད་རང་ཚོ་ལ་སྤང་བླང་གི་བསླབ་བྱ་ཕྲན་བུ་ཅིག་བརྒྱབ་པ་ཡིན་ན། དེ་ཚོ་ཚང་མ་ཁྱེད་རང་ཚོ་གི་ཐུགས་ལ་འཇགས་པ་གནང་བ་དང་གཅིག་དང་། ཕྱོགས་གཞན་ཞིག་ནས་དུས་དང་རྣམ་པ་ཀུན་ཏུ་ཁྱེད་རང་ཚོ་གི་